ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་དེ་ང་དེ་ང་རང་འབྲོག་པ་རྒྱབ་སྐྱོར་དེ་རིང་ང་དེ་འབྲོག་པ་ཁུལ་ན་དེ་དཔེ་ཚོར་བ་སྐྱིད་པོ་འདུག་ད་དེ་ཁུལ་དེ་ནི་ང་ཚོ་གི་སྦྲ་གུར་ཆགས་ཀྱི་ཡོད། དེ་དེ་ནི་ང་ཚོ་གི་ཐབ་ཀ་ང་ཚོ་སྒྱེད་པུ་སྤུན་གསུམ་ལ་ད་ལྟ་དེ་ང་ཚོ་མོ་ཌར་ནའི་ཛི་ཤན་ནི་ང་ཚོ་གི་ལྕགས་ཀྱི་ཐབ་ཀ་ཆགས་རེད་ཤག་ད་སྒྱེད་པུ་སྤུན་གསུམ། ཨ་མའི་གི་གཅེས་ཕྲུག་ཡིན། འབྲོག་པ་གི་གཅེས་ཕྲུག་ཡིན་ལབ་ཡ་གི་ཆགས་ཡོད་རེད་ཤག་ད་དེ་ང་ཚོ་མཆོད་གཤོམ་ཅིག་འབྲོག་པ་གི་མཆོད་གཤོམ། ད་དེ་མཆོད་གཤོམ་དཔེ་མི་སྲིད་ཁྱད་ཆོས་འདི་ང་ཚོ་གི་དེ་ཧོམ་མེཌ་མོ་ནེ་སི་ཊི་རི་ཆགས་ཀྱི་འདུག་ཅིག་ཞུ་ན་ཧོམ་མེཌ་མོ་ནེ་སི་ཊི་རི་ཆགས། ད་དེ་ལ་ང་ཚོ་དེ་བོད་སྐད་དུ་ཞུ་ན་གའུ་སྐུ་མདུན་ཁོང་གི་རྒྱ་ཁྱིམ་གྱི་གའུ་དེ་གཅིག་ཨ་ནི་དེ་དངུལ་གྱི་དུང་ཙ་དེ་གཉིས། ཨ་ནི་དེ་མཆོད་པ་གི་ཆགས་ཡོད་རེད་ཡ། ད་ང་རང་འབྲོག་པ་ག་ལ་དྲི་ཞིག་རྒྱག་ནས་ཨ་དེ་ང་ཚོ་ཡོད་ན་མེད་ན་ཀ་བ། ང་ཚོ་ལས་ཡོད་ང་ཚོ་ཁང་པ་གཅིག་གནས་ལ་ཀ་བ་དགོས་རེད། གུར་གཅིག་གནས་ལ་ཀ་བ་གཉིས་མེད་ན་ཨ་ནི་གུར་འདི་ཕུག་ཐུབ་མ་རེད་ཞུ་ཡ་ཡིན། ནང་གི་གྲོང་པ་ནང་ལ་པཱ་ལགས་ཨ་མ་གཉིས་མ་ཐུབ་ན་རང་བཞིན་གྱིས་རྟེན་འབྲེལ་དེ་འཆུག་གི་ར། དེ་ནང་བཞིན་ད་ང་འདི་ནང་བཞིན་གྲོང་པའི་པཱ་ལགས་ཨ་མ་ནང་བཞིན་ཀ་བ་གཉིས་ཆགས་ཀྱི་རེད་ཞུ་ཡ་ཡིན། འདི་གུར་གྱི་སྒྲ་གདངས་ར། ད་འདི་ནང་གི་འདི་ང་ཚོ་ཆུ་ཟོམ་ཆགས་ཀྱི་རེད། འདི་ང་ཚོ་གི་འདི་ད་འབྲོག་པ་གི་ཡོད་ན་མེད་ན་གི་ཨིན་ཇི་ཐོག་ཞུ་ན་ཕི་རིཇ་འཁྱག་སྒམ་ཆགས་ཀྱི་ཡོད་རེད། ད་འདི་ང་ཚོ་དེ་རྒྱུ་ཆ་དེ་ཟངས་ཀྱིས་བཟོས་ཀྱི་རེད། ཟངས་འདི་ང་ཚོ་ག་རེ་རང་བཞིན་གྱིས་གྲང་མོ་གི་ཁྱད་ཆོས། འདི་རྒྱུ་མཚན་ནི་འབྲོག་པ་གི་སྲོལ་རྒྱུན་གྱི་ད་ང་ཚོ་གི་འཁྱག་སྒམ་ཆགས་ཀྱི་རེད་ཞུ་ར། ད་དེ་ལ་འདུག་ཅི་ཞིག་འདི་ང་ཚོ་གི་ཤ་ར་ལས་གྲུབ་པའི་གི་ང་ཚོ་གི་དེ་གདན་དེ་ཚོ་ནི་ང་གཙུག་གདན་ལ། གཙུག་གདན་ལ་གི་སྤྱི་བཏང་གི་རྒྱབ་ལ་སྨན་དུ་ཞུ་རྒྱབ་ལ་དཔེ། བརྙན་ཐུང་ལ་རྒྱབ་སྐྱོར་གནང་རོགས་གནང་། ལའིཀ་ཤེར་ཀོ་མེན་ཊི། ད་ཁ་ལག་ང་ཚོ་འགྲིག་ཀྱང་མ་སོང་ནི། ཁྱོད་ཤི་ལོག་འགྲོ། ཁྱོད་ཤི་ལོག་འགྲོ།